བཀྲ་ཤིས་བདེ་ལེགས། ཚང་མ་ལ་ནི་ཡང་བསྐྱར་བརྙན་ཐུང་ལ་མཇལ་བ་དེ་བཀྲ་ཤིས་བདེ་ལེགས་མང་པོ་ཡོད། དེ་རིང་བརྙན་ཐུང་འདི་ཆགས་འདུག་ཁ་སང་གི་ང་རང་ཚོ་ཀེམ་གྱི་ཨ་ནི་ལམ་ཁ་ཆེད་དུ་བརྙན་ཐུང་བཟོས་ཡོད་ར། བརྙན་ཐུང་འདི་ཨ་ནི་མི་མང་པོ་ཅིག་གཟིགས་བྱས། ཨ་ནི་ཁ་ཤས་ཀྱིས་ཨ་ནི་ང་ཚོ་ལ་ཨ་ནི་འདི་བ་ཇེཊ་འདི་གསལ་པོ་མི་འདུག་ལབ་ནས། ཨ་ནི་བ་ཇེཊ་འདི་གསལ་པོ་ཅིག་ཨ་ནི་འགྲེལ་བཤད་རྒྱག་རོགས་བྱེད་ལབ་ནས། ཨ་ནི་གི་ཁ་པར་མང་པོ་འབྱོར་སོང་། ཨ་ནི་ང་ཚོ་རོགས་པ་ཚོ་ལ་ཁ་པར་མང་པོ་འབྱོར་ཤག་ར། ཡ་ཡ། ཨ་ནི་དེ་རིང་ཨ་ནི་དམིགས་བསལ་གྱི་ཨ་ནི་བརྙན་ཐུང་འདི་ཨ་ནི་ད་ལྟ་ང་རང་ཚོ་ཀེམ་གྱི་ཨ་ནི་ད་ལྟ་ཧོར་ལམ་ཚོགས་ཆུང་གི་ཚོགས་གཙོ། ཨ་ནི་ཚོགས་གཙོ་གིས་ཨ་ནི་བ་ཇེཊ་འདི་གསལ་པོ་འགྲེལ་བཤད་རྒྱག་གི་འདུག་ཡ་ཡ། ཨ་ནི་བརྙན་ཐུང་དེ་ག་རང་ཡིན། ཡོབ། དེ་རིང་དེ་ང་ཚོའི་ཀོ་ལེ་གྷལ་གྱི་ཡུ་ཊུབ་པར་སྐལ་བཟང་ཕུན་ཚོགས་ལགས་ཀྱི་ཡུ་ཊུབ་གཟིགས་མཁན་ས་ཆ་ཕྱི་རྒྱལ་ཁག་བཞུགས་མཁན་བྱས། ཨ་ནི་རྒྱ་བོད་འབྲུག་གསུམ་ན་བཞུགས་མཁན་ཚང་མ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་དང་འཚམས་འདྲི་ཞུ་ཡོད། དེ་རིང་དེ་ང་ཕྱུགས་སུ་བཅར་དགོས་རྒྱུ་མཚན་གང་ཡིན་ཟེར་ན། ཁ་སང་ཡུ་ཊུབ་ཅིག་བཟོས་ཡོད་རེད། ང་ཚོ་དེ་ནས་མར་དེ་མར་བཏང་བཞག་ཡོད། དེ་ནས་ངེད་ཀྱི་དགའ་པོ་ཉེ་པོ་དང་ངའི་སྤུན་ཀྱག་དང་ཨ་ནི་སློབ་སྟོན་པ་མང་པོ་ཅིག་གིས་བསམ་ཚུལ་ཅིག་གླེང་གི་འདུག་ཨ་ནི་འདི་བ་ཇེཊ་འདི་ཡག་པོ་འདུག་ཡིན་ནའི་ཁྱེད་རང་ཚོ་གི་བ་ཇེཊ་འདི་ག་ཚོད་ཡིན་མིན་འདི་འདི་ན་གསལ་མི་འདུག་འདི་གསལ་པོ་ཅིག་བྱུང་ན་ཡག་པོ་འདུག་ཕ་གིར་ཞལ་འདེབས་གནང་མཁན་ཡིན་ནའི་རེད། ག་རེ་ཡིན་ནའི་ཁོ་རང་ཚོས་བསམ་བློ་བཏང་ཡ་ལ་ཁྱད་པར་ཤུགས་ཆེན་པོ་བྱུང་ས་རེད། དེ་འདྲའི་ཅིག་བསམ་ཚུལ་ཅིག་ཕེབས་སོང་། འདི་ཡིན་དུས་ད་རེས་ངས་དེ་ང་ཚོ་གྲོང་སྡེ་ཀྲིའི་གི་ཀོ་ལེ་གྷལ་དོན་ལྡན་གླིང་གྲོང་སྡེ་ཀྲིའི་གི་ས་བསྒྲགས་ཚོགས་ཆུང་གི་ཀོ་ཨོར་ཌི་ནེ་ཊར་ཡིན་པའི་ཐོག་ནས་བ་ཇེཊ་དེ་མར་ཕྱུགས་ཞུས་པ་རེད་བྱས་ན། ང་ཚོའི་སྤྱི་བཏང་བ་ཇེཊ་དེ་འབུམ་75,888་རེད། ད་ང་ཚོ་རྒྱ་གར་ནང་བསྡད་ཡོད་དེ་འབུམ་75,888་ཆེན་པོ་ཞེ་པོ་མཐོང་གི་ཡོད་རེད་ང་ཚོས། ང་ཚོའི་བ་ཇེཊ་དེ་ག་འདྲས་རེད་ཟེར་ན། ང་ཚོའི་བ་ཇེཊ་དེ་ས་ཆ་པྲོ་ཇེཀ་གསུམ་ཡོད་རེད་ང་ཚོ་ལ། གཅིག་ས་བསྒྲགས་ཀྱི་པྲོ་ཇེཀ་རེད། གཅིག་ས་བསྒྲགས་ཌྲེ་ནེཇ་གི་པྲོ་ཇེཀ་རེད། གསུམ་པ་དེ་ང་ཚོ་སྤྱི་ཁང་གི་འགྲམ་དེ་ལ་ས་ཆ་ཐང་ཀ་ཅིག་ཡོད་རེད། དེ་ལ་སྒང་ལ་ལྕགས་ཤོག་སྤུ་བྱས་ནས་མི་མང་ཚོགས་ཁང་འདྲ་བོ་ཅིག་བཟོས་ན་བསམ་བྱས་ནས་ང་ཚོ་འདི་བ་ཇེཊ་གསུམ་འདི་འདུག་སེ་བཞག་རེད། ད་འདི་ང་ཚོ་བརྒྱ་དཔོན་གྱི་འཆར་གཞི་འདི་ཡར་འཁྱེར་ཡོང་རེད། འདི་ང་ཚོ་ཚོགས་ཆུང་ཚོགས་བྱས་ནས་བ་ཇེཊ་འདི་དེ་གམ་བཞག་རེད། ང་ཚོས་བ་ཇེཊ་འདི་དཔེ་ཆེན་པོ་མཐོང་གི་རེད། ཡིན་ནའི་ང་ཚོས་གང་ཉུང་ཉུང་ཅིག་བཟོས་པ་ཡིན་པའི་སྐད་ཆ་རེད། ད་དེ་རྒྱ་གར་གྱི་ཁྲི་ཀ་ལས་ཀ་བྱེད་མཁན་དེ་ཚོ་ཚང་མ་ཚར་ནས་ཀོ་ཊེ་ཤན་ལེན་བྱས་ནས། ཨ་ནི་མཐའ་མ་ཐག་གཅོད་དེ་ལ་ང་ཚོས་ཉུང་མཐའ་ལ་དེ་རྗེས་ཤིག་འགྲོ་གི་ཡོད་པ་དེ་ད་ང་ཚོའི་བ་ཇེཊ་དེ་རེད། ད་དེའི་ནང་ནས་ང་ཚོས་ཞུ་བ་རེད་བྱས་ན། ང་ཚོས་ཀྱི་སྤྱི་ཁང་འགྲམ་དེ་ས་ཆ་ཆུང་ཆུང་ཅིག་72 by 72 feet དེ་ལ་ཤིཊ་བཀབ་ཡ་དང་དེ་ནས་ཆར་པ་བཀབ་ཡ་དང་དེ་འདྲའི་བཟོ་ཡ་ལ་འབུམ་15་བཞག་ད་ང་ཚོས་ཡིན་གྱི་བ་ཇེཊ་འབུམ་15་ཆ་བ་ཇེཊ་ང་ཚོས་བཞག་ད་དེ་ཁོ་ཚོས་ཀྱི་ད་འབུམ་20་ཐམ་པ་བཞག་པ་རེད། ཡིན་ནའི་ང་ཚོས་བ་ཇེཊ་འབུམ་15་བཞག་ད། ཀོ་ཊེ་ཤན་གསུམ་ལེན་ནས་ང་ཚོ་འདི་ལ། གསུམ་ཅོག་གིས་འབུམ་20། གཅིག་གིས་འབུམ་20་དང་སྟོང་ཕྲག་50་བཞག་ཤག་གཅིག་གིས་21་ཙག་ཙག་བཞག་ཤག་གཅིག་གིས་23་དང་45་ཡིན་ན་གཅིག་བ་ཇེཊ་ང་ཚོ་ལ་ཀོ་ཊེ་ཤན་གནང་རེད། ད་ཡིན་ནའི་ང་ཚོས་འདི་གཡས་གཡོན་དེ་བར་འདི་འདྲའི་ཤིཊ་རྒྱག་མཁན་དེ་འདྲ་བྱུང་ཡོད་རེད། དེ་ཚོ་ལ་ང་ཚོ་དཔེ་བཞག་བྱས་ནས་ང་ཚོས་ད་འདི་གམ་ག་འདྲ་ཡིན་ན་ང་རང་ཚོ་ཨ་ལ་ངེད་འབུམ་15་བཞག་ཞུ་ད་ཨ་ནི་འདི་ནས་ཡར་མར་བྱུང་ན་ང་ཚོས་འདི་ལྟ་ཆོག་གི་རེད་ཟེར་ལབ་བྱས་ནས་འདི་འདྲ་བཞག་རེད། དེ་ནས་ལྷག་འཕྲོས་དེ་འབུམ་60་དང་སྟོང་ཕྲག་88་དེ་ང་ཚོའི་གི་ས་བསྒྲགས་ཀྱི་དང་ཌྲེ་ནེཇ་གི་བ་ཇེཊ་དེ་ལ་སྐད་ཆ་རེད། ས་བསྒྲགས་དེ་ལ་ང་ཚོས་བ་ཇེཊ་ག་ཚོད་བཞག་པ་ཟེར་ན་འབུམ་38་དང་སྟོང་ཕྲག་50་ཐམ་པ་བཞག་པ་རེད། འདི་གང་ཡིན་ཟེར་ན། 38་དང་50་ཐམ་པ་དེ་བཞག་དགོས་རྒྱུ་མཚན་གང་ཡིན་ཟེར་ན་འདིའི་ནང་ལོགས་ནས་འབུམ་5་གཅིག་ང་རང་ཚོ་གྲོང་སྡེ་གི་མི་མང་དང་དེའི་ཐོག་ནས་བསྡུ་རུབ་བྱས་བྱས། ཨ་ནི་གཞན་པ་ལྷག་འཕྲོས་དེ་ཨ་ནི་ད་ཞལ་འདེབས་ཐོག་ནས་འདུག་ཞུ་ཡས་བྱས་ནས་ང་ཚོ་འཆར་གཞི་དེ་རེད། འབུམ་38་དང་སྟོང་ཕྲག་50་ཐམ་པ་བཞག་དགོས་རྒྱུ་མཚན་གང་ཡིན་ཟེར་ན་ང་ཚོའི་ས་ཆ་དེ་གཅིག་བྱས་ན་སི་ལོབ་རེད། གྲོང་སྡེ་དེ་ཡང་ན་མ་འདུག་སི་ལོབ་བྱས་ནས་བསྡད་ཡོད་རེད། དེ་ཡིན་དུས་སི་ལོབ་བྱས་ལ་སི་ལོབ་ཀྱི་ལཱསི་ཨེན་ཌི་དེ་ལ་ ང་ཚོའི་གྲོང་སྡེ་གི་ས་མཚམས་འཁེལ་བ་རེད། རྒྱ་གར་དང་ཡུལ་མི་དང་ང་ཚོ་ས་མཚམས་འཁེལ་བ་རེད། དེ་ས་མཚམས་དེ་ལ་རྟགས་ག་རེ་ཟེར་ན་གླང་ཆེན་དོང་ཕིཊ་6་བྱེད་ཆོག་ཅིག་མར་ཕིཊ་8་བྱས་ཕར་གཞན་ཁ་ཕིཊ་6་བྱེད་ཆོག་ཅིག་གླང་ཆེན་དོང་རྒྱ་བོད་རྒྱ་ནང་སྲིད་ཀྱི་སྔོན་མ་ནས་བཟོས་བཞག་ད་དེ་མ་བོད་པའི་ས་ཆ་ཚང་མ་ལ་ང་ཚོ་དེ་ལ་གླང་ཆེན་དོང་དེ་བཟོས་བཞག་ད་ལྟ་དུས་ཚོད་དེ་ལ་ག་རེ་རེད་ཟེར་ན་གླང་ཆེན་དོང་མཐོང་ཡ་ཡོད་མ་རེད། གང་ཡིན་ཟེར་ན་གླང་ཆེན་དོང་གི་ཕར་ཕྱོགས་དེ་ལ་རྒྱ་གར་ཡུལ་མི་གིས་ཁང་པ་བརྒྱབ། དེ་ནས་ཁོ་ཚོས་ག་ལེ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 ་ཟ་བྱས་ནས། ང་ཚོའི་གླང་ཆེན་དོང་པུ་ར་བཀག་ཚར། བཀག་ཡིན་དུས་ང་ཚོ་དེ་ལ་ད་གླང་ཆེན་དོང་སྒང་དེ་ལ་ལྕགས་དྲ་བཀབ་ཤག་གཞུང་གི་ང་ཚོ་ནང་སྲིད་ནས་ལྕགས་དྲ་བཀབ་ཤག་ལྕགས་དྲ་དེ་ད་པུ་ར་གླང་ཆེན་དོང་ནང་མར་འཛག་སྟེ། ད་ཕར་ཡུལ་མི་ལབ་ན་ལབ་ས་ཡོད་མ་རེད། ད་དེ་ཡིན་དུས་ང་ཚོའི་གི་ཆུ་དེ་ཆར་པ་དང་དེ་འདྲ་རྒྱག་དུས་ཆུ་ད་ལྟ་བར་དུ་གླང་ཆེན་དོང་ལ་འགྲོ་བསྡད་ཡོད་རེད། ད་ད་ལྟ་གླང་ཆེན་དོང་འགྲོ་ས་ཡོད་མ་རེད། གླང་ཆེན་དོང་རྒྱ་གར་ས་ཆ་བཀག་ཡིན་དུས། དེ་ནས་ཨ་ནི་ཆུ་དེ་ད་ཡར་ཏག་ཏག་རྒྱབ་བྱས་ནས་ང་ཚོ་ས་རག་དེ་པུ་ར་འཕྲོ་བརླག་བཏང་དགོས་ད། འདི་ཡིན་དུས་ད་དེ་སང་ཉིན་ང་ཚོ་ས་རག་བཟོས་ཡོང་དུས། དེ་ནས་ང་ཚོས་དེ་རྒྱ་གར་དང་ང་ཚོའི་གི་གྲོང་སྡེ་གི་ཕྱི་ས་བར་ལ་མི་ཊར་100་ཟེར་གྱི་ཡོད་རེད་ད། རེན། དེ་ནས་ཕར་ཕྱོགས་དེ་རྒྱ་གར་ལྷ་ཁང་བྱས། རྒྱ་གར་ལྷ་ཁང་གིས་ང་ཚོ་ས་ཆ་ཟ་ཤག་འདི་ཡིན་དུས་མི་ཊར་100་དེ་ལ་ང་ཚོས་གི་ད་རྡོ་རྩིག་རྩིག་བྱས་ནས་ཡར་བསླང་ཡ་ད། བསླངས་བྱས་དེ་ནས་ཨ་ནི་ང་ཚོ་དེ་ལ། པའི་པིང་དེ་འདྲའི་སི་མེན་གྱི་པའི་ཆེན་པོ་དེ་འདྲ་བདག་བྱས་ནས་དེ་འདྲའི་པའི་པིང་ང་ཚོ་འདིར་འདུག་དེ་12་སུ་འགྲོ་གི་འདུག་ད་ང་ཚོ་ཆེན་པོ་ཆེན་པོ་དེ་འདྲ་བདག་དགོས་འདུག་ད་ང་ཚོ་འོ་དེ་མ་བདག་ན་ཡང་ཆུ་དེ་ང་ཚོ་ཚུར་དཀའ་ངལ་འཕྲད་ས་རེད། ཨ་ནི་རྗེས་མ་ཡུལ་མི་དང་མཉམ་དུ་འཆམ་པོ་ཡོང་ས་མ་རེད། ང་ཚོས་ད་ཡུལ་མི་གི་ས་ཆ་དེ་བཀག་ཚར་རེད། ད་ང་ཚོས་གི་ཨུ་ཚུགས་རྒྱབ་བྱས་ནས་ཁོ་ཚོའི་སྒང་ལ་ཆུ་དེ་བཏང་བཞག་པ་ཡིན་ན་ཡང་ཡུལ་མི་དང་འཆམ་པོ་ཡོང་གི་མ་རེད། ཨ་ནི་སྤྱན་རས་གཟིགས་བཀའ་སློབ་ནང་རྟག་པར་ཕེབས་པའི་ཡུལ་མི་མཉམ་དུ་འཆམ་པོ་བྱེད་གསུང་གི་རེད། ཆུང་ས་ཆུང་ས་ལ་མ་བརྩིས། ད་དེ་ཡིན་དུས་ང་ཚོས་ཀྱི་སེམས་ཆུང་ཆུང་བྱས་ཕྱིན་ད་ང་ཚོ་འདི་འདྲའི་འཆར་གཞི་ཞིག་འཁྱེར་བྱས་ནས་འོ་འདི་འདྲའི་བྱས་ནས་འདི་ཡིན་དུས་ང་ད་ས་ཁྲ་གི་འདི་ལ་འབུམ་38 དང་50,000་ཐམ་པ་འགྲོ་ཡི་དགོས་རྒྱུ་མཚན་འདི་འདྲའི་ཅིག་ཆགས་དགོས་རེད། དེ་ནས་ང་ཚོ་ཌྲེ་ནེཇ་དེ་འབུམ་22 དང་38,000་རེད་ཌྲེ་ནེཇ། སྤྱི་བཏང་ཌྲེ་ནེཇ་ང་ཚོ་ཀོ་ཊེ་ཤན་ཡོད་དུས་ཌྲེ་ནེཇ་ལ་འབུམ་29་གི་ཀོ་ཊེ་ཤན་སླེབས་དགོས་རེད། ད་ཚང་མ་ས་ཁྲ་འདི་དང་ཌྲེ་ནེཇ་ལ་ང་ཚོ་ཀོ་ཊེ་ཤན་མི་ཚང་དྲུག་ཙམ་ཅིག་ལེན་རེད། ཚང་མ་གི་འབུམ་25 26 27 28 29་རྐྱང་རྐྱང་རེད། ད་ཚང་མ་མི་ལས་ཀ་ཡག་ཤོས་བྱེད་མཁན་དེ་གི་འབུམ་27་གི་ཌྲེ་ནེཇ་གི་དེ་སླེབས་དགོས་རེད། ད་ང་ཚོ་ལ་ད་ང་ཚོ་ལྟ་ཡོང་དུས་གཞིས་ཆགས་ནང་མང་པོ་ཅིག་བཟོས་ཡོད་ཌྲེ་ནེཇ། འདི་ཡིན་དུས་ས་ཁྲ་དང་ཌྲེ་ནེཇ་བཟོས་ཡོང་དུས་ཁོ་ཚོས་གི་ལས་ཀ་ག་འདྲས་བྱེད་དུ་ཌྲེ་ནེཇ་དེ་ལ་ལྕགས་བཏིང་མང་པོ་བྱེད་དགོས་ད། འདི་ཡིན་དུས་ཡིན་ནའི་ང་ཚོས་གི་ག་རེ་བྱེད་ཟེར་ན་ད་ཨ་ལེ་ངས་ཁོས་གི་27 28 29་ག་རེ་ཡིན་མི་གཅིག་ལ་དེབ་གཅིག་ལ་སྤྲད་པར་བྱས་ན། ཁོས་གི་ཏིས་མ་གུ་ཡངས་བྱེད་ཀྱི་རེད་ཟེར་ནས། དེ་ཡིན་དུས་ང་ཚོ་ཌྲེ་ནེཇ་ལ་འབུམ་22 དང་38,000་འདུག་བཞག་དགོས་རྒྱུ་མཚན་དེ་འདྲས་ཤིག་ཆགས་ཡོད། འོ་དེ་ཡིན་དུས་སྤྱི་བཏང་ད་ང་ཚོ་གི་བ་ཇེཊ་དེ་ས་ཁྲ་གི་བ་ཇེཊ་དེ་ལ་འབུམ་60 དང་8,088་འགྲོ་དགོས་རེད། ང་ཚོའི་དངོས་གཞི་བ་ཇེཊ་དེ་ག་ཚོད་རེད་ཟེར་ན་ལས་གཞི་གསུམ་དེ་ལ་འབུམ་75 དང་8,088། དེ་ངས་མདུན་ངས་ཞུས་པ་ནང་བཞིན་ད་ག་རང་རེད། ད་ང་ཚོའི་གི་གྲོང་སྡེ་གི་ས་ཆ་དེ་སི་ཀོ་ཝེར་མི་ཊར་ག་ཚོད་རེད་ཟེར་ན་6,300་ཟེར་བ་རེད། ད་སི་ཀོ་ཝེར་མི་ཊར་6,300་ཟེར། འོ་དེ་ཡིན་དུས་6,300་དེ་མཐའ་སྐོར་དེ་བྱས་ནས་ཌྲེ་ནེཇ་བཟོ་ཡ་དང་ས་ཁྲ་བཟོ་ཡ་དེ་འཆར་གཞི་འདི་ལ་བ་ཇེཊ་འདི་རེད། ད་ང་ཚོའི་བ་ཇེཊ་འདི་ཡིན་དུས་ཡང་ད་རིང་ངས་གསལ་པོ་ཅིག་ཞུ་ཡ་འདི་ལ་ང་ཚོའི་གི་བ་ཇེཊ་དེ་འདི་འདྲས་ཅིག་རེད། འདི་ཡིན་དུས་ད་ཚང་མ་ཕྱི་རྒྱལ་ཁག་ཡོད་མཁན་འབྲུག་རྒྱ་བོད་ཚང་མ་ལ་ངས་འབོད་སྐུལ་སྙིང་ཐག་པ་ནས་འབོད་སྐུལ་ཞུ་ཡས་དེ་ལ་ད་ང་ཚོའི་གི་བ་ཇེཊ་འདི་ལ་དགོངས་པ་བཞེས་བྱས་ནས་ཞལ་འདེབས་འདུག་གནང་རོགས་གནང་ཞུ་ཡས་ཡིན། ད་ང་ཚོའི་གི་འདི་ལ་བ་ཇེཊ་འདི་འདི་ཡིན་དུས་བ་ཇེཊ་ཆེན་པོ་ཅིག་རེད། དེ་ཡིན་དུས་ང་ཚོའི་རོགས་ཚོགས་ཁག་འདི་འདྲས་ལ་ཡང་ང་ཚོའི་གི་འདི་འཆར་གཞི་ཕུལ་ཡོད་རེད། ཡིན་ནའི་ད་བར་དུ་ང་ཚོའི་རོགས་ཚོགས་ཁག་ནས་ད་ཅི་འདི་རག་གི་ཡོད་མ་རེད། ད་རག་མ་སོང་། ད་བར་དུ་རོགས་ཚོགས་ཁག་ནས་ད་པོ་ཟི་ཊིབ་ལན་འདི་འདྲ་ཅི་ཕེབས་མ་སོང་། ད་དེ་ཚོ་ཕེབས་པ་ར་བྱས་ན་ང་ཚོ་རྗེས་མ་དེ་ཞུ་ར། ང་ཚོ་གལ་ཆེ་ཤོས་དེ་ང་ཚོ་རྗེས་མ་ང་ཚོ་ལས་གཞི་དེ་སྤྱི་ཟླ་2་པའི་ནང་ལ་འགོ་བཙུགས་ཡ་རེད། དེའི་རྗེས་ལས་གཞི་དེ་འགོ་བཙུགས་ཡོང་དུས་ལས་གཞི་འགོ་ག་དུས་བཙུགས་ནས་པ་ར་པ་ར་ལ་ང་ཚོ་ཡུ་ཊུབ་ཐོག་ནས་མི་མང་ད་ཞལ་འདེབས་གནང་མཁན་ཚང་མ་ལ་ང་ཚོ་དེ་ཨབ་ཌེཊ་ཞུ་གི་ཡིན། གང་ཡིན་ཟེར་ན་ཕྱག་དངུལ་ཕ་ནས་གནང་གི་ཡོད་རེད། དེ་ཡིན་དུས་ང་ཚོ་ཨབ་ཌེཊ་ཞུ་ཡ་ང་ཚོའི་ལས་འགན་རེད། དེ་རྩིས་ཁྲ་དེ་ང་ཚོས་100%་ཨ་ནི་གཙང་མ་གཙང་རྐྱང་། དེ་ཡིན་དུས་ང་ཚོའི་ཚོགས་མི་ཁོ་ར་མི་12་ཡོད་རེད། རྩིས་ཁྲ་གཙང་མ་གཙང་རྐྱང་བཞག་གི་རེད། རྩིས་ཁྲ་ཡིན་རྗེས་ནས་ང་ཚོ་ཁྱེད་རང་ཚོ་ལ་ཡང་དུས་རྟག་ཏུ་པ་ར་པ་ར་ལ་ཨབ་ཌེཊ་ཞུ་གི་ཡིན། རྩིས་ཁྲ་ད་ང་ཚོ་རྩིས་ཁྲ་དེ་གམ་ཆགས་སོང་། ང་ཚོ་དངུལ་དེ་གམ་བྱུང་སོང་། ང་ཚོ་ས་ཁྲ་ལ་ལས་གཞི་དེ་འདི་འདྲ་འདི་འདྲ་གནས་སོང་། ད་ལྟ་དེ་གམ་སླེབས་སོང་ཟེར། གཅིག་དང་གཉིས་བྱས་ནས་ཨབ་ཌེཊ་ཞུ་གི་ཡིན། གཙང་མ་གཙང་རྐྱང་ཞུ་གི་ཡིན། འདི་ཡིན་དུས་ཚང་མ་ལ་ངས་ལག་གཉིས་ཐལ་མོ་སྦྱར་བྱས་ནས་ཚང་མས་ཀྱི་ ངས་འབོད་སྐུལ་ཡིན། ཚང་མས་ཀྱི་གང་ཡོང་ཡོང་ཅིག་ཞལ་འདེབས་གནང་རོགས་གནང་ཞུ་ཡིན། ཐུགས་རྗེ་གནང་།